नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो सम्मा ཨོ་རྒན་ལགས། འདི་ནི་ཡང་སླར་ཡང་ཞལ་མཇལ་བ་ལ་དགའ་བོ་ཞེ་དྲག་བྱུང་། འདི་ནི་རྒན་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། འདི་ནི་ཁ་སང་གི་འཆད་ཁྲིད་མུ་མཐུད་ནས་ཤོ་ལོ་ཀ་16་འདི་ནི་མར་ཁྲིད་རོགས་གནང་། ད་ཁ་སང་གི་དེ་འདྲ་ང་ཚོ་ད་སངས་རྒྱས་ཕྱི་རོལ་ལ་ཕེབས་པའི་གནས་སྐབས་ལ་ཡང་བུད་མེད་ལ་སོགས་པ་དང་ཡུལ་འཁོར་ལ་སོགས་པ་མི་གྲོང་མི་ལ་སོགས་པ་དེ་ཚོ་གིས་དེ་མཇལ་ཁ་ལ་བཅར་བ་གི་མཇལ་ཁ་ལ་བཅར་བའི་རྣམ་པ་དེ་སྙན་ངག་གི་ལམ་ནས་མཚོན་པར་བྱས་བྱས་མར་སྐབས་དུས་སྐབས་དེ་སླེབས་བསྡད་ཡོད། སྐབས་མཚམས་དེ་བྱས་ཙང་ཤོ་ལོ་ཀ་16་དེ་ནས་མུ་མཐུད་ནས་ཡང་རྒན་ལགས་ཀྱིས་མར་འཆད་ཁྲིད་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་ཆེ་རྒན་ལགས། འོ་ལགས་སོ། ཨ་ནི་ད་སངས་རྒྱས་མར་ཕེབས་དུས་ཙམ་པ་ད་གཞོན་ནུ་ཟས་གཙང་གི་སྲས་པོ་གཞོན་ནུ་དོན་གྲུབ་དེ་གཞོན་ནུ་དོན་ཀུན་གྲུབ་པ་དེ་རྦད་དེ་ཕེབས་ཀྱི་འདུག་ལབ་ཙམ་པ་ད་བུད་མེད་དེ་ཚོ་དེ་འདྲས་བྱས་ནས་རྒྱུག་གསུམ་བྱས་ནས་འགྲོ་གི་ཡོད་རེད། འགྲོ་གི་ཡོད་རེད། ད་ཡང་འགའ་ཞིག་མགྱོགས་པོ་འགྲོ་གི་ཡོད་རེད། ད་ཡིན་ན་ཡང་ད་འགྲོ་ཐུབ་ཀྱི་ཡོད་མ་རེད། ད་འདི་ག་རེད་འདི་རེད། ད་འགྲོ་མ་ཐུབ་ཡ་གི་མ་ཐུབ་སྟངས་དེ་ད་འདི་འོག་ལ་བཤད་ཀྱི་ཡོད་རེད། कासाञ्चिदासां तु वराङ्गनानां जातत्वराणामपि सोत्सुकानाम्। जातत्वराणामपि सोत्सुकानां गतिं गुरुत्वा जगृहुर्विशाला श्रोणीरथपीनपयोधराश्च। श्रोणीरथपीनपयोधराश्च। ཆུ་འཛིན་ལྕི་བ་ནང་བཞིན་འགྲོ་ཐུབ་ཀྱི་མི་འདུག་ཟེར་བ་ད་རོགས་རྒན། ད་འགྲོ་མ་ཐུབ་པའི་རྒྱུ་མཚན་ནི་ད་འདི་ལ་བཤད་ཀྱི་རེད། གང་ཞིག་འདིར་ནི་ཡན་ལག་རབ་མཆོག་མ་རྣམས་ནི། མྱུར་བར་རབ་ཏུ་སྐྱེ་འགྱུར་ཙམ་ཙམ་སྐྱེས་ཙམ་རྣམས་ཀྱི། ལོ་མ་འོ་མ་འཛིན་རྣམས་རྒྱས་ཤིང་སྐྱེ་མེད་ཤིང་རྟ་ནི། ཡངས་པ་རྣམས་ཀྱི་ཡང་། ཡངས་པ་རྣམས་ཀྱི་ལྕི་བ་ཉིད་ཕྱིར་འགྲོ་བ་མཚུངས། འགྲོ་མཚུངས། ལྕི་བ་གི་རྒྱུ་མཚན་ལ་བརྟེན་ནས་ད་འགྲོ་ཐུབ་ཡོད་མ་རེད། ལྕི་བ་དེ་ག་རེ་གི་ལྕི་བ་རེད་ལབ་ན་ད། ནུ་མའི་དཀྱིལ་འཁོར་གྱི་ལྕི་བ་རེད། ཆང་རག་གི་ལྕི་བ་རེད། ད་དེ་འདྲ་རེད་ད། ད་བུད་མེད་ཀྱི་གནས་སྐབས་དེ་ལ་ཡང་བུད་མེད་ཀྱི་མཛེས་པ་དེ་མཚོན་པར་བྱེད་ཀྱི་འདུག་གི། ད་བུད་མེད་ཀྱི་མཛེས་པ་དེ་བུད་མེད་ཀྱི་མཛེས་པ་མཚོན་ཡ་ལ་ད་བུད་མེད་ཀྱི་ཡན་ལག་མཆོག་ཏུ་ད་འགྲེལ་བཤད་བརྒྱབ་པ་རེད། कासाञ्चित् आसां। कासां འགའ་ཤས་འགའ་ཤས་ལ་ཡོད་དམ། འགའ་ཤས་འགའ་ཤས་དེ། वराङ्गनानां། वराङ्गना། वराङ्गना ལབ་ན་ད་ཡན་ལག་མཆོག་མ། अङ्गना། अङ्गना ལབ་དེ་བུད་མེད་ཀྱི་མིང་གི་རྣམ་གྲངས་རེད། དེ་ནས་བོད་སྐད་ལ་ཁ་ཐུག་བསྒྱུར་ན་ཡན་ལག་མཆོག་མ་ལབ་ཀྱི་རེད་ད། དེ་ནས་གཟུགས་མཛེས་མ་ཡང་བསྒྱུར་བྱ་གི་རེད། ལུས་མཛེས་མ་ཡང་བསྒྱུར་བྱ་གི་རེད། དེ་ནས་ཝ་ར་ལབ་ན་མཆོག་ཏུ་གྱུར་པ་རེད། དེ་ནས་ཨང་ག་ལ་ཡན་ལག་ལྡན་པ་ཡང་བསྒྱུར་བྱ་གི་རེད། དེ་ནས་ཡན་ལག་མཆོག་དང་ལྡན་པ་ལབ་ཡོད་ད། ཡན་ལག་རབ་མཆོག་མ་བུད་མེད་རྣམས། མྱུར་བ་རབ་ཏུ་སྐྱེས་ཀྱང་། བྲེལ་བ་ཞེ་པོ་ཅིག་སླེབས་རེད་ད། མྱུར་བ་རབ་ཏུ་སྐྱེས་ལབ་ན་ད་བྲེལ་བ་ཞེ་པོ་བྱུང་རེད། ད་མགྱོགས་པོ་མགྱོགས་པོ་འགྲོ་ཡས་ད་བྲེལ་བ་སྐྱེས་རེད། ད་བྲེལ་བ་དེ་ག་རེ་ཅིག་སྐྱེས་པ་རེད་ལབ་ན། ཙམ་ཙམ་སྐྱེས་རྣམས་ཡིན་ལ་ད་དེ། ཚིག་དེ་ཡང་ཙམ་ཙམ་སྐྱེས་འདྲ་བོ་བསྒྱུར་བཞག་འདུག་ལོ་ཙཱ་བ་གིས་དེ་འདྲས། ད་ཨུ་ཚུགས་ལབ་ན་ད་སྤྲོ་བའི་དོན་དུ་སྤྲོ་བ། སྤྲོ་བ་སྐྱེས་པ་ལབ་དོན་དུ་ལ་ཡང་དེང་སང་ཡིན་ན། སྤྲོ་བ་སྐྱེས་པ་ལ་ད་ང་གཅིག་ཆགས་ཀྱི་འདུག་ཨེག་སའི་ཊིང་ཨེག་སའི་ཊིང་ཆགས་རེད། ད་ང་ད་གཅིག་ཆགས་ཀྱི་འདུག་ལབ་ཡ་ནང་བཞིན་ལབ་རེད། ཙམ་ཙམ་སྐྱེས་རྣམས་ཀྱིས་བྲིས་འདུག་ཙམ་ཙམ་སྐྱེས་རྣམས་ཀྱི་བུད་མེད་ག་རེ་ལབ་ན། འོ་མ་འཛིན་རྣམས་རྒྱས་ཤིང་། ད་ནུ་མ་ཆེན་པོ་ཡོད་བསྡད་མཁན། ནས་སྐྱེ་མེད་ཤིང་རྟ་ནི། སྐྱེ་མེད་ལབ་ཡ་ཁོ་ཚོ་ཆང་རག་ལ་གོ་དགོས་རེད། ད་འདི་སྐད་འདི་ས་ཀ་ད་ཀ་ཀ་ཡ་ད་ཀྱང་ཡིན་གྱི་མ་རེད། ད་ཀ་ད་ཀ་ཀ་རེད་མ་གི་སྐད་ཡིན་གྱི་རེད། སྐྱེས་པ་སྐྱེ་མེད་དེ་ལབ་ཡ་ད་རོ་མེད། ཆང་རག་ལ་གོ་དགོས་ར། ཆང་རག་གི་ཆང་རག་ད་ཆང་རག་ཁོ་རང་ད་ཤིང་རྟ་ནང་བཞིན་ཆགས་བསྡད་རེད་ད། ཆེན་པོ། ཡངས་པ་རྣམས་ཀྱི། རྒྱ་ཆེན་པོ་ཡིན་བསྡད་མཁན་དེ་ཚོ་གིས་ད་དེ་འདྲའི་གི་ནུ་མ་དང་ཆང་རག་གི་ལྕི་བ་ཉིད་ཀྱི་རྒྱུ་མཚན་ལ་བརྟེན་ནས་ལྕི་བ་ཉིད་ཀྱི་ཕྱིར་འགྲོ་བ་མཚུངས་པ་རེད། མགྱོགས་པོ་འགྲོ་ཡ་དེ་བཀག་རེད། कासाञ्चिदासां तु वराङ्गनानां जातत्वराणामपि सोत्सुकानां गतिं गुरुत्वात् जगृहुर्विशाला श्रोणीरथपीनपयोधराश्च। ད་དེ་कासाञ्चित् आसां འགའ་ཞིག་འགའ་ཞིག་ལ་ཡིན་ལ་གང་ཞིག་འདིར་ལ་ཡིན་རུ་ཞིག་དོ། वराङ्गनानां ཡན་ལག་རབ་ཏུ་མཆོག་དང་ལྡན་པ། जातत्वराणाम् अपि། जात ལབ་ན་བྱུང་བ་སྐྱེས་པ། ག་རེ་བྱུང་བ་རེད། བྲེལ་བ་བྱུང་བ་རེད། ཏྭ་ར་ལབ་ན་ད་མགྱོགས་པོར་མགྱོགས་པོར་བྱུང་བ་ཡིན་ན་ཡང་མགྱོགས་པོར་བྱུང་ཞིང་། དེ་ནས་ས་ཨུད་སུ་ཀཱ་ནའམ་སྤྲོ་བ་དང་བཅས་པ་མཚམས་མཚམས་སྐྱེས་པ་དེ་ཚོ། བུད་མེད་དེ་ཚོ་ལ་པ་ཡོ་དྷ་ར་འོ་མ་འཛིན་པ། དེ་ནུ་མ་བྱས། དེ་ནས་པི་ན་ལབ་ན་རྒྱས་པ་ཆེན་པོ་ཡོད་བསྡད་པ། ཤྲོ་ཎི་ར་ཐ། ཤྲོ་ཎི་ལབ་ན་རོ་སྨད། སྐེ་སྨད། རོ་སྨད་ཀྱི་ཤིང་རྟ་ཡོད་བསྡད་མཁན། དེ་ཡང་རྒྱ་ཆེན་པོ་བི་ཤཱ་ལ། དེ་འདྲའི་དེ། གུ་རུ་ཏྭ་ལྕི་བ་ཉིད་ཀྱི་རྒྱུ་མཚན་ལ་བརྟེན་ནས་ག་ཏིམ་ཇ་གྱུར་ཧུ། སོ་སོ་འགྲོ་ཡ་གི་སི་པིཌ། ག་ཏི་ལབ་ན་འགྲོ་བ། འགྲོ་བ་ལབ་ན་སི་པིཌ་ལ་གོ་ར། དེ་ནས་ཇ་གྲ་ཧ་ཇ་གྱུར་ཧུ་བཟུང་བ་རེད། བཀག་པ་རེད། ཇ་གྲ་ཧ་ཇ་གྱུར་ཧ་ཏུ་ཇ་གྱུར་ཧུ། དེ་ཡང་ལྐོག་གྱུར་གྱི་འགྲེལ་པ་རེད། འདི་ད་འགྲོ་མ་ཐུབ་རེད། འགའ་ཤས་འགྲོ་ཐུབ་ཀྱི་ཡོད་རེད། འགྲོ་ཐུབ་ན་ཡང་ཁོ་འགྲོ་ཐུབ་ཀྱི་ཡོད་མ་རེད། ཡང་བསྐྱར་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཤིག་རམ་ས་མར་ཐ་པི་ཏུ་གན་ཏུ་མན་ཡ་ག་ཏིམ་ནི་ཇ་གྲ་ཧ་ཡ་ཡོ་ན་ཏུར་ཡམ་ཏུར་ནམ། ཧི་རི་ཡ་པྲ་གལ་བྷ་བི་ནི་གུ་ཧ་མ་ན་ར་ཧ་པྲ་ཡུག་ཏ་ནི་བི་བྷུ་ཤ་ན་ནི། ཤིག་རམ་ས་མར་ཐ་ཨ་པི་གན་ཏུམ་ཨན་ཡ། ཨན་ཡ་ཡང་བུད་མེད་གཞན་པ་འདི། ཤིག་རམ་གན་ཏུམ་ས་མར་ཐ་མགྱོགས་པོ་མགྱོགས་པོ་འགྲོ་ནུས་ཀྱི་ཡོད་རེད། འགྲོ་ནུས་ཀྱི་ཡོད་ན་ཡང་ག་ཏིམ་ནི་ཇ་གྲ་ཧ་ཡིན་ན་ཡང་སོ་སོ་མགྱོགས་པོ་མགྱོགས་པོ་འགྲོ་བ་དེ་བཀག་པ། བཀག་པ་ཡིན་ཙང་ཁོ་ག་རེ་བྱེད་ཐུབ་ཡོད་མ་རེད། ཏུར་ནམ་ན་ཡ་ཡོ་མགྱོགས་པོ་མགྱོགས་པོ་འགྲོ་ཐུབ་ཡོད་མ་རེད། ག་རེ་བྱས་ནས་འགྲོ་ཐུབ་ཡོད་མ་ལབ་ན། ཧི་རི་ཡ་ངོ་ཚ་ནས་འགྲོ་ཐུབ་ཡོད་མ་རེད། ཨ་པྲ་གལ་བྷ། ད་ནམ་རྒྱུན་མཛེས་མ་བུད་མེད་ཀྱི་མཛེས་མ་སྐད་ཆ་ཙམ་པ་ལ་མཛེས་མ་ལ་ད་རྣམ་པ་མང་པོ་བཤད་ཀྱི་ཡོད་རེད། དེ་རྣམས་ནས་ད་པྲ་གལ་བྷ་ལབ་ཡ་ཞིག་གཅིག་ཡོད་རེད། དེ་ནས་པྲ་གལ་བྷ་གི་ལྡོག་ཕྱོགས་དེ་ཨ་པྲ་གལ་བྷ་རེད། ད་ཨ་པྲ་གལ་བྷ་ལབ་ན་ད་ངོ་ཚ་སྨིན་པོ་གཞོན་གཞོན་དེ་འདྲའི་ལ་གོ་དགོས་རེད་ད། འདི་ཚོ་གིས་ག་རེ་འགྲོ་དུས་ཙམ་པ་ལ་ད་ག་རེ་ག་རེ་འབད་ཀྱི་ཡོད་ལབ་ན། ནི་བི་ནི་གུ་ཧ་མ་ན། འབད་ཀྱི་ཡོད་རེད། ག་རེ་འབད་ཀྱི་ཡོད་ལབ་ན་ད་བི་བྷུ་ཤ་ན་ནི་རྒྱན་ཆ་འདི་ཚོ་འབད་ཀྱི་ཡོད་རེད། ད་རྒྱན་ཆ་དེ་ག་བ་ལ་བཅིངས་ཡོད་ལབ་ན་ད་རྒྱན་ཆ་དེ་ད་སོ་སོ་གི་ད་ལྟེ་བ་ལ་སོགས་པ་དང་དེ་ཚོ་ད་གསང་བའི་གི་གནས་དེ་ཚོ་ལ་བཅིངས་བཞག་པའི་རྒྱན་ཆ་དེ་ཚོ་སྦས་ནས་ནི་འགྲོ་ཐུབ་ཀྱི་ཡོད་མ་རེད། ར་ཧ་པྲ་ཡུག་ཏ་ནི། ར་ཧ་ལབ་ན་ད་གསང་བ་འདྲ་བོ་ལ་གོ་དགོས་རེད། པྲ་ཡུག་ཏ་ལབ་ན་སྦྱར་བ། ལུས་ལ་ད་རྒྱན་ཆ་དེ་ཚོ་བཅིངས་བཞག་པ་དེ་ཚོ་ད་ནི་ཁོ་རང་གིས་བཀག་ནས་བཀག་ཅིང་བཀག་ཅིང་ངོ་ཚ་ནས་ད་འགྲོ་ཐུབ་ཀྱི་ཡོད་མ་རེད། ད་མཛེས་པོ་ཞེ་པོ་ཅིག་མཛེས་པོ་བཟོས་ནས་འགྲོ་ཙམ་པ་ད་མི་དེ་ཚོ་ཡང་གཅིག་བསམ་གྱི་རེད་ལབ་ཀྱི་རེད་བསམ་ནས་ད་འགྲོ་ཐུབ་ཀྱི་ཡོད་མ་རེད་ལབ་གོ་བ་དེ་གོ་རྒྱུ་ཡོད་ཟེར། ཁ་ཅིག་ལེགས་པར་སྦྱར་བའི་རྒྱན་རྣམས་ནི། རྣམ་པར་སྦས་པ་རྣམ་པར་གསལ་བས་ངོ་ཚ་བས། སྐྱེན་པོར་འགྲོ་བར་ནུས་པ་ཡིན་ཡང་གཞན་དག་ནི། འགྲོ་བ་ངེས་པར་བཟུང་སྟེ་མྱུར་མིན་སོང་བར་འགྱུར། ད་དེ་ལ་མཐའ་གཅིག་རུ་འགྱུར་ད། ད་ལེགས་སྦྱར་ནང་ལ་ར་ཧ་ལབ་ཡ་དེ་ཕལ་ཆེར་མཐའ་གཅིག་འགྱུར་ཡིན་རེད། དེ་ནས་དེ་ཚོ་ལ་སྦྱར་བཞག་པའི་གི་དེ་ཚོ་ལ་བཏགས་བཞག་པའི་གི་རྒྱན་ཆ་དེ་ཚོ་ལ་སྦས་ཤིང་། དེ་ནས་ངོ་ཚ་གསལ་བསྡད་པའི་གི་བུད་མེད་འགའ་ཤས་མགྱོགས་པོ་འགྲོ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་འགྲོ་ཡོད་མ་རེད། ག་རེ་བྱས་ནས་འགྲོ་ནས་ད་འགྲོ་ཡ་དེ་བཀག་ནས་མགྱོགས་པོ་མགྱོགས་པོ་འགྲོ་ཐུབ་ཡོད་མ་རེད། དེ་ཚིག་རེ་རེ་ཞུས་ན་ར་ཧས། ར་ཧས་དེ་སྤྱིར་བཏང་གསང་བ་ལ་གོ་དགོས་རེད། གསང་བ། གསང་བའི་གསང་བ་ལ་གོ་དགོས་ན། ད་དེ་ལ་མཐའ་གཅིག་ལབ་ཡ་དེ་ད་ག་འདྲ་འགྲོ་ཡིན་ན་ངས་ཧ་གོ་མ་སོང་། པྲ་ཡུག་ཏ་ནི་ད་ལེགས་པར་རབ་ཏུ་སྦྱར་བ། བཏགས་བཞག་པ། བི་བྷུ་ཤན་ལབ་ན་རྒྱན་ཆ་བཏགས་བཞག་པ་དེ། བི་ནི་གུ་ཧ་མ་ན་སྦས་ཀྱིན་སྦས་ཀྱིན། ཨ་པྲ་གལ་བྷ། ཨ་པྲ་གལ་བྷ་དེ་ཡང་ད་བོད་སྐད་ལ་རྣམ་པར་གསལ་བ་འདུག་ཏག་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་པྲ་གལ་བྷ་ལབ་ན་ད་འདི་རེད་ད། རྟུལ་ཕོད་མ་ཡིན་པ་འདྲ་བོ་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན་གལ་སྲིད་བསྒྱུར་ན། ཧི་རི་ཡ་ལབ་ན་ད་ངོ་ཚ་ནས། ཤིག་རམ་མགྱོགས་པོར་སྐྱེན་པོར། གན་ཏུམ་འགྲོ་བར། ས་མར་ཐ་ཨ་པི་འགྲོ་བར་ནུས་པ་ཡིན་ན་ཡང་། ཨན་ཡ་གཞན་ནི། ག་ཏིམ་ནི་ཇ་གྲ་ཧ་འགྲོ་བ་དེ་བཀག་པ་རེད། འགྲོ་བ་དེ་བཀག་ནས་ཏུར་ནམ་ན་ཡ་ཡོ་མགྱོགས་པོ་འགྲོ་ཡོད་མ་རེད། ད་ཚང་མ་ཡར་ཁང་པ་གི་ཐོག་ལ་འགྲོ་ཡ་ནི་ཡར་འགའ་ཤས་ནི་སྐར་ཁུང་ནས་ལྟ་གི་ཡོད་རེད། ད་སྐར་ཁུང་ནས་ལྟ་དུས་ཙམ་པ་ད་དེ་ལ་ག་འདྲ་ཆགས་ཀྱི་ཡོད་པ་དེ་འོག་ལ་ཤེས་ཡོད་རེད། པ་རས་པ་རུད་པི་ཌ་ན་པི་ཌིན་པིན་ཌི་ཏ་ནམ་སམ་མར་ད་སམ་ཆོ་བི་ཏ་ཀུན་ཌ་ལ་ནམ། ཏ་སམ་ཏ་ད་ས་སོ་ན་བྷུ་ཤ་ན་ནམ་བ་ཏ་ཡ་ནི་ཤོམ་པྲ་ཤ་མོ་བ་བུ་བ། པ་རས་པ་རུད་པི་ཌ་ན་ཀུ་པིན་ཌི་ཏ་ནམ་སམ་མར་ད་སམ་ཆོ་བི་ཏ་ཀུན་ཌ་ལ་ནམ། ཏ་སམ་ས་ད་ས་སོ་ན་བྷུ་ཤ་ན་ནམ་བ་ཏ་ཡ་ནི་ཤོམ་པྲ་ཤ་མོ་བ་བུ་བ། ད་ནམ་རྒྱུན་བུད་མེད་འདི་ཚོ་གི་ཨམ་ཅོག་ལ་ད་རྒྱན་ཆ་ཨ་ལོང་འདི་ཚོ་བཏགས་ནས། ད་ཨ་ལོང་འདི་ཚོ་གཉིས་གསུམ་བཏགས་ནས་ད་ཨ་ལོང་གི་རྒྱན་ཆ་འདི་ཚོ་གི་ད་སྒྲ་འཕྲོ་གི་ཡོད་རེད། ནམ་རྒྱུན་ཨ་ལོང་གི་སྒྲ་འཕྲོ་ཡས་ཀྱི་སྒྲ་དེ། ཨམ་ཅོག་ལ་གོ་གི་ཡོད་མ་རེད། ཨམ་ཅོག་ལ་མ་གོ་ནས་ཚང་མ་ཡ་སྐར་ཁུང་ལ་གོ་གི་ཡོད་རེད་ལབ་ནས་ལབ་རེད་ད། མདོར་ན་ཚང་མ་སྐར་ཁུང་ལ་མཚམས་ལ་ལྷག་རེད། ཏཱསམ་ཏ་ཐཱ་ས་སྭ་ན་བྷཱུ་ཤ་ཎཱ་ནམ། ས་སྭ་ན་སྒྲ་དང་བཅས་པ། སྒྲ་དང་བཅས་པའི་རྒྱན་ཆ་འདི་ཚོ་ཚང་མ་ད་ག་བ་ལ་ལྷག་དེ་ལབ་ན་ད་ཝཱ་ཏཱ་ཡ་ནེ་ཤུ། ཝཱ་ཏཱ་ཡ་ནེ་ཤུ་སྐར་ཁུང་ལ། ད་དེ་ལ་བོད་སྐད་གཞི་བཟུང་བྱས་པ་ན་ཝཱ་ཏཱ་ཡ་ནེ་ཤུ་པྲ་ཤ་མ་འདྲ་བོ་ཆགས་ཀྱི་འདུག་དེ་ནས་ལེགས་སྦྱར་ལ་ཝཱ་ཏཱ་ཡ་ནེ་ཤུ་ཨ་པྲ་ཤ་མ་ལ། ད་ཨ་པྲ་ཤ་མ་བྲིས་ན་ཡག་པོ་རེད། ད་འདི་ཚོ་ཚང་མ་ཡ་སྐར་ཁུང་གི་འཁྲིས་ལ་སླེབས་པ་རེད། དེ་ཡིན་ཙང་སྐར་ཁུང་གི་འཁྲིས་ལ་དེ་ནས་སྐད་ཅོར་ཞེ་པོ་ཅིག་སླེབས་པ་རེད། ཝཱ་ཏཱ་ཡ་ནེ་ཤུ་ཨ་པྲ་ཤ་མ། ཨ་པྲ་ཤ་མ་ནི་རབ་ཏུ་མ་ཞི་བ། དེ་ནས་ཞི་འཇགས་དེ་བྱུང་བ་རེད། ག་རེ་བྱས་ནས་བྱུང་བ་རེད་ལབ་ན། བུད་མེད་དེ་ཚོ་གཅིག་གིས་གཅིག་འཚང་ཁ་བརྒྱབ་ནས་ཡ་སྐར་ཁུང་ད་ཚང་མ་གཅིག་གིས་གཅིག་གི་ཨ་ལོང་གི་རྒྱན་ཆ་ཚོ་གཅིག་གིས་གཅིག་ལ་བརྡབས་ནས་སྒྲ་ཚོར་གོ་རེད་ད། པ་ར་སྤ་ར་ཨུད་པི་ཨུད་པི་ཌ་ན་བྲིན་དི་ཏཱ་ནམ། པ་ར་སྤ་ར་ཕན་ཚུན། ཨུད་པི་ཌན་བཙིར་བ། ཕན་ཚུན་གཅིག་གིས་གཅིག་བཙིར་ནས་ནི་སྒོར་སྒོར་ཆགས་བསྡད་པའི་གི་རྒྱན་ཆ་འདི་ཚོ། རྒྱན་ཆ་ལྔ་དེ་གི་བུད་མེད་འདི་ཚོ་ལ། དེ་ནས་སམ་མར་དྷ་མང་པོ་འདུས་པ་ལ་བརྟེན་ནས་སམ་ཆོ་བྷི་ཏ་ཀུན་ཌ་ལཱ་ནམ། རྣ་བའི་གི་རྒྱན་ཆ་འདི་ཚོ་ནི་རབ་ཏུ་དཀྲུགས་བསྡད་པ། དེ་ནས་སྒྲ་དང་བཅས་པའི་རྒྱན་ཆ་འདི་ཚོ་དེ་ནས་ཡ་སྐར་ཁུང་གི་འཁྲིས་ལ་དེ་ནས་ཟིང་ཆ་ཐེབས་པ་རེད་ལབ་རེད། ཕན་ཚུན་རབ་ཏུ་བཙིར་བས་ལིལ་བུར་གྱུར་པ་རྣམས། ཡང་དག་དྲུད་ལས་བཀོད་གྱུར་སྣ་རླུང་འཁྱིལ་བ་ཅན། སྣ་རླུང་ལ་ཡི་ད་ཨམ་ཅོག་ལ་རྒྱག་གི་འདི་ལ་སྣ་རླུང་ར། དེ་དག་རྣམས་ཀྱིས་དེ་ཚེ་སྒྲ་བཅས་རྒྱན་རྣམས་ནི། རླུང་འགྲོས་སྐར་ཁུང་རྣམས་སུ་རབ་ཏུ་ཞི་བར་གྱུར། ད་བོད་སྐད་ལ་ད་རབ་ཏུ་ཞི་བར་གྱུར་འདུག་ད་ལེགས་སྦྱར་གཞི་བཟུང་བྱས་པ་ན། སྒེའུ་ཁུང་སྐར་ཁུང་འཁྲིས་ལ་ནི་རབ་ཏུ་མ་ཞི་བར་གྱུར་རེད་ལ། ད་སྐར་ཁུང་ལ་ད་རླུང་འགྲོས་སྐར་ཁུང་བྲིས་འདུག་སྤྱིར་བཏང་ཝཱ་ཏ་ཡན་ལབ་དེ་བོད་སྐད་ལ་ཁ་ཐུག་བསྒྱུར་ན་རླུང་འགྲོས་རང་ཏག་ཏག་རེད། ཝཱ་ཏ་ལབ་ན་རླུང་རེད། ཨ་ཡན་ལབ་ན་བགྲོད་པ། རླུང་འགྲོས་རེད། ད་རླུང་འགྲོས་ལབ་དེ་ག་རེ་ལ་གོ་གི་ལབ་ན་སྐར་ཁུང་ལ་གོ་གི་རེད། དེ་ནས་རླུང་འགྲོས་སྐར་ཁུང་རེད། རབ་ཏུ་མ་ཞི་བ་ལབ་དེ་ག་ལ་མཆན་ཞིག་རྒྱག་རོགས་བྱེད། ད་ག་ལ་འདི་ལྡོག་ཕྱོགས་པའི་ལྡོག་ཕྱོགས་རེད། རེད་རེད་ཨོ། རབ་ཏུ་ཞི་མ་གྱུར། ཞི་མ་གྱུར་ཟེར་བྱས་ན་མ་གཏོགས་ཞི་བར་གྱུར་ལབ་ན་རྦད་དེ་དོན་རྦད་དེ་ཁོ་ར་ཐ་དད་ཆགས་འགྲོ་གི་འདུག་ཐ་དད་ཆགས་ཡོད། ཕལ་ཆེར་ཞི་བར་གྱུར་འགྲོ་བའི་ཞི་མ་གྱུར་རང་ཡིན་རེད། ཞི་མ་གྱུར་འདི་ད་ཞི་མ་གྱུར་ལབ་དེ་ཕྱིས་སུ་མིག་གིས་ཀློག་དུས་ཙམ་ལ་ཡག་པོ་མ་ཤེས་ན་ད་ཞི་བར་གྱུར་འགྲོ་བ་ཅིག་ཡིན་སྲིད་ཀྱི་རེད། ཕལ་ཆེར་སྔ་མ་དེ་འདྲའི་མང་པོ་བྱས་འདུག་དེ་མཛུབ་གཅོད་བཏང་དུས་ཙམ་པ་ལ་བཏང་མ་དགོས་སའི་མཛུབ་གཅོད་ཤོར་འགྲོ་གི་འདུག་པ་ར་སྤ་ར་ཕན་ཚུན། ཨུད་པི་ཌི་ཏ་རབ་ཏུ་བཙིར་བ། དེ་ནས་པིན་ཌི་ཏ་ལབ་ན་སྒོར་སྒོར་ཆགས་བསྡད་པ། ཕན་ཚུན་བཙིར་ནས་སྒོར་སྒོར་ཆགས་བསྡད་པ། སམ་མར་དྷ་དང་སང་གར་ཤ་ད་དེ་སམ་མར་དྷ་རེད་ད་འདུས་པ། འདི་ལ་སམ་མར་དྷ་དང་སམ་གར་ཤ་གཉིས་ཀ་རེད། འདི་སམ་མར་དྷ་རེད་ད། དེ་ནས་སམ་ཆོ་བྷི་ཏ་ལབ་ན་སྐྱོབ་པར་གྱུར་པ། དཀྲུག་པར་གྱུར་པ། ཀུན་ཌ་ལ་ལབ་ན་སྣ་རླུང་འཁྱིལ་བ། ད་ཀུན་ཌ་ལ་དེ་འཁྱིལ་བ་ནམ་རྒྱུན་བོད་སྐད་ལ་འཁྱིལ་བ་བསྒྱུར་བཞག་གི་རེད། ཀུན་ཌ་ལ་དེ་ཨ་ལོང་ཡང་བསྒྱུར་བཞག་གི་རེད། འདི་ལ་གཉིས་ཀ་བྱས་ནས་སྣ་རླུང་འཁྱིལ་བ། ད་དེ་ལ་བོད་སྐད་ལ་ད་འགྱུར་གྱི་སྐབས་སུ་དམིགས་བསལ་གྱི་མངོན་བརྗོད་བསྒྱུར་ཡ་དང་ཨ་ནི་དོན་གཉིས་གཉིས་ཡོད་པ་འདུག་བསྒྱུར་དུས་ཙམ་པ་ལ་གཉིས་ཀ་ཚུད་ཡ་བྱས་ནས་བསྒྱུར་འདུག་ཏཱ་སམ་དེ་རྣམས་ཀྱི། ཏ་ཐཱ་དེའི་ཚེ། ས་སྭ་ན་སྒྲ་དང་བཅས་པའི་གི་བྷཱུ་ཤ་ཎཱ་ནམ་རྒྱན་ཆ་ཡོད་བསྡད་པ་དེ་ཝཱ་ཏ་ཡ་ནེ་ཤུ། སྐར་ཁུང་གི་འཁྲིས་ལ་དེ་ནས་པྲ་ཤ་མ་བ་བུ་བ་རབ་ཏུ་ཞི་བར་གྱུར་རེད། ནས་ཨ་པྲ་ཤ་མ་བ་བུ་བ་རབ་ཏུ་མ་ཞི་བར་གྱུར་རེད། ད་དེ་ནས། ད་དེ་འདྲའི་ཁང་པ་ཆེན་པོ་དེ་ཚོ་གི་ད་སྐར་ཁུང་ནས་ཚང་མ་ལྟ་དུས་ཙམ་པ་ལ་ད། ཁང་པ་ཆེན་པོ་གི་སྐར་ཁུང་དེ་ཚོ་ད་ཧ་ལམ་མ་གཏོགས་མེ་ཏོག་པད་མ་ཤར་བསྡད་པ་ནང་བཞིན་ཡོད་རེད་ལབ་ནས་ད་དེ་བ་ད་བཤད་ཡོད་རེད་ད། དེ་འདྲ་ལ་ད་ཡིན་ན་མིན་ན་ངས་ཧ་གོ་མ་སོང་ད། ཝཱ་ཏ་ཡ་ནེ་བྷྱ་སྟུ་བི་ནི་སི་ཏ་ནི་པ་ར་སྤ་ར་ཡ་སི་ཏ་ཀུན་ཌ་ལ་ནི་སྟྲི་ནམ་བི་རེ་ཇུར་མུ་ཁ་པང་ཀ་ཇ་ནི་སག་ཏ་ནི་ཧར་མེ་ཤི་བ་པང་ཀ་ཇ་ནི། སག་ཏ་ནི་ཧར་མེ་ཤི་བ་པང་ཀ་ཇ་ནི། ཇ་ནི། ཧར་མེ་ཤུ། ཁང་པ་འདི་ཚོ་ལ། ཁང་པ་འདི་ཚོ་ལ་ག་རེ་ཡོད་ན། སྟྲི་ནམ་བུད་མེད་རྣམས་ཀྱི། མུ་ཁ་པང་ཀ་ཇ་ནི། པདྨའི་གི་མེ་ཏོག་པདྨའི་མེ་ཏོག་དང་འདྲ་བའི་གི་གདོང་པ་འདི་ཚོ། ཚང་མ་ཡ་སྐར་ཁུང་ལ་སྦྱར་བསྡད་རེད། སག་ཏ་ནི་སྦྱར་བསྡད་རེད། སྦྱར་བསྡད་པ་ཡིན་ཙང་ད་ག་རེ་ཡོད་ལབ་ན། པང་ཀ་ཇ་ནི་སག་ཏ་ནི་ཨི་བ་དྲི་ཤན་ཏེ། མེ་ཏོག་པདྨ་འདི་ཚོ་དངོས་གནས་ན་ཁང་པ་ལ་ཡ་གར་ནས་ཡོད་པ་ནང་བཞིན་མཐོང་རེད། དེ་ནས། ཝཱ་ཏ་ཡ་ནེ་བྷྱ་བི་ནི་སི་ཏ་ནི། ད་ཚང་མ་སྐར་ཁུང་ནས་མར་ཕྱི་ལོགས་ཐོན་བསྡད་པ་རེད། དེ་པ་ར་སྤ་ར་ཨ་ཡ་སི་ཏ་ཀུན་ཌ་ལཱ་ནི། དེ་ཡང་ད་ཚང་མ་ཨ་ལོང་དེ་ཚོ་བཏགས་ཡོད་པ་ཡིན་ཙང་ཕན་ཚུན་གཅིག་གིས་གཅིག་ལ་ད་རྒྱན་ཆ་དེ་ཚོ་ཕར་ཚུར་བརྡབ་ད་གཉིས་ཀྱི་ཐང་ཆད་དེ་རེད། ད་དེ་འདྲའི་གི་རྒྱན་ཆ་དེ་བསྡད་པའི་གི་ཞལ་ལས་ལྔ་བསྡད་མཁན། གདོང་པ་ཡོད་བསྡད་མཁན། པདྨའི་གི་འདབ་མ་དང་འདྲ་བའི་གི་གདོང་པ་ཡོད་བསྡད་མཁན། པདྨ་ནང་བཞིན་གྱི་གདོང་པ་ཡོད་བསྡད་མཁན་གྱི་བུད་མེད་རྣམས་ཀྱི་གདོང་པ་དེ་ཚོ་ཡག་པོ་ལ་བརྟེན་ནས། ཁང་པ་དེ་ཚོ་ལ་པདྨ་སྦྱར་ནས་བཞག་པ་ནང་བཞིན་མཐོང་གི་ཡོད་རེད། རླུང་སྒྲ་སྐར་ཁུང་རྣམས་ལས་རྣམ་པར་ཐོན་པ་རྣམས། ཕན་ཚུན་ཐང་ཆེན་གྱུར། རྣམ་པར་ཐོན། རྣམ་པར་ཐོན་འདི་ད་མར་ཕྱི་ལོགས་ཐོན་ན་ཧ་ངུ་ཐང་ཐོན་བྲིས་ན་འགྲིག་གི་འདུག་མ་ངུ་ཐང་ཐོན་ན་བྲིས་ན་འགྲིག་གི་འདུག་བོད་སྐད་ལ་ད་དོན་གྱི་ཆ་ནས་མ་ངུ་ཐང་ཐོན་བྲིས་ན་ད་མར་འབུར་དུ་ཐོན་ཡོད་ར་ཡ། ད་དུང་ཁོ་རྒྱག་པ་ནང་བཞིན་མཐོང་གི་ཡོད་རེད་ལབ་ཡ་གི་དོན་དག་ལ་བསམ་ན་ད་མ་ངུ་ཐང་ཐོན་བྲིས་ན་འགྲིག་གི་རེད། ད་ཡིན་ནའི་ད་ང་ནི་ད་ཚིག་ལ་ལྟ་གི་རོ། དོན་འདི་ངས་ཞེ་དྲག་ལྟ་གི་མ་རོ། དེ་ནས་ཡེ་ཧ་ངུ་ཐང་ཐོན་ཐོན་ཡིན་ན་ཡག་གི་རེད་བསམ་གི་འདུག་ཕན་ཚུན་ཐང་ཆེན་གྱུར་པ། རྣ་ལུང་འཁྱིལ་བ་རྣམས། བུད་མེད་རྣམས་ཀྱི་འདམ་སྐྱེས་འདྲ་བའི་འདབ་སྐྱེས་རྣམས། ལྡིང་ཁང་རྣམས་སུ་བཀོད་པ་རྣམས་ནི་རྣམ་པར་མཛེས། རྣམ་པར་མཛེས། ལྡིང་ཁང་ལ་ད་བུད་མེད་རྣམས་ཀྱི་འདམ་སྐྱེས་ཀྱི་ཞལ་དང་འདྲ་བའི་འདམ་སྐྱེས་ཀྱི་བཀོད་པ་ཡིན་ཙང་དཔེ་མཛེས་པོ་ཆགས་ཏེ། དེ་ཡང་ད་རླུང་ཁུང་སྐར་ཁུང་གི་ནས་ཚང་མ་མར་ཕྱི་ལོགས་ཐོན་དེ་རེད། འདི་ལ་ད་མ་ངུ་ཐང་ཐོན་ན་འབུར་དུ་ཐོན་པ་འདྲ་བོ་ཆགས་ཀྱི་འདུག་དེ་ནས་ཕན་ཚུན་ཐང་ཆེན་གྱུར་པ། ད་བརྡབས་ནས་ད་ཐང་ཆད་ཡོད། ད་གཅིག་གིས་གཅིག་ཡར་བརྡབས། ད་འདིའི་སྐབས་སུ་ད་བུད་མེད་འདི་དཔེ་ཞོན་ཆ་ཅན་ཡིན་པ། ཨ་ནི་ལམ་སང་ལས་ཀ་བྱེད་པ་དང་ལམ་སང་ཐང་ཆད་ཡོད་པ་ད་དེ་འདྲ་འདྲ་བོ་ཅིག་སོང་བ། ནས་དེ་རྣ་ལུང་འཁྱིལ་བ་དང་རྣ་ལུང་ཡོད། ཨམ་ཅོག་ལ་བཏགས་བསྡད་པའི་གི་རྣ་ལུང་དེ་ཚོ་བརྡབས་ནས་ཐང་ཆད་པ། དེ་ནས་བུད་མེད་དེ་ཚོའི་གི་གདོང་པ་པདྨ་ནང་བཞིན་ཡོད་པ་དེ་ཚོ་དེ་ཁང་པ་ལ་བཀོད་བཞག་རེད། དཔེ་མཛེས་པོ་ཆགས་རེད། སྤུས་དག་བྲིས་པ་ལ། བ་ཏ་ཡ་ནས་ཕྱ། སྐར་ཁུང་དེ་ཚོ་ནས་བི་ནི་སིར་ཏ། མར་ཐོན་བསྡད་པ། ཕྱི་ལོགས་ཐོན་པ། པ་ར་སྤ་ར་ཕན་ཚུན། ཨ་ཡ་སི་ཏ་ལ་མ་ད་ཐང་ཆད་པ། ནི་ཀུན་ཌལ་རྣ་ལུང་འཁྱིལ་བ་དེ་ཚོ། རྣ་ལུང་འཁྱིལ་བ་ཡོད་བསྡད་མཁན་གྱི་ཨ་ནི་ཕན་ཚུན་བརྡབས་ནས་ཐང་ཆད་པ་གི་དེ་ཐང་ཆད་པའི་གི་ཞལ་ལས་དང་ལྡན་བསྡད་པའི་གི་ཨིས་ཏྲི་ནམ་བུད་མེད་རྣམས་ཀྱི་མུ་ཁ་པང་ཀ་ཇ་ནི་འདབ་མ་དང་འདྲ་བའི་འདབ་སྐྱེས་དང་འདྲ་བའི་པདྨ་དང་འདྲ་བའི་གི་གདོང་པ་ནི་པང་ཀ་ཇ་ནི་མེ་ཏོག་པདྨ་རྣམས་ཧར་མེ་ཤུ་ལྡིང་ཁང་ལ་སག་ཏ་ནི་བཀོད་པ་ནང་བཞིན་རྣམ་པར་མཛེས། བི་རེ་ཇུ། བི་ར་ར་ཇ་བི་ར་བི་རེ་ཇ་ཏུ་བི་རེ་ཇུ། ད་དེ་ནས་ཁང་པ་འདི་ག་འདྲ་འགྲོ་ཆ་ལབ་ན་ད། ཁང་པ་འདི་ད་གཞལ་མེད་ཁང་ནང་བཞིན་ལྷ་ཡི་གཞལ་མེད་ཁང་འདི་ལྷ་མོ་དེ་ཚོ་གིས་བེད་ཁོ་རང་རྒྱན་བཞག་པ་ནང་བཞིན་ནི་ཁང་པ་འདི་གྲོང་ཁྱེར་ཆ་ཚང་དེ་འདྲ་ཞིག་གྱུར་བ་རེད། དོན་དེ་འདྲ་ཞིག་ཆགས། ཏ་ཏོ་བི་མ་ནེ་ཡུ་བ་ཏི་ཀ་ར་ལེ་ཀೌ་ཏུ་ཧ་ལོདྒ་ཊི་ཏ་བ་ཏ་ཡ་ནེ་ཤྲི་མད་ས་མན་ཏ་ན་ག་རམ་པ་བ་ཤེ་བི་ཡ་མ་ནེ་ལི་བ་ས་བ་ས་རུ་བི། ཏ་ཏོ་བི་མ་ནེ་ཡུ་བ་ཏི་ཀ་ར་ལེ་ཀೌ་ཏུ་ཧ་ལོདྒ་ཊི་ཏ་བ་ཏ་ཡ་ནེ་ཤྲི་མད་ས་མན་ཏ་ན་ག་རམ་པ་བ་ཤེ་བི་ཡ་བི་མ་ནེ་ལི་བ་ས་བ་ས་རུ་བི། ནམ་རྒྱུན་ངས་ག་རེ་བསམ་གྱི་ལབ་ན་ད། མི་ཚོ་ད་ཚང་མ་ཁང་པ་ཡོད་རེད་དེ། ཁང་པ་དེ་སྒེའུ་ཁུང་དུ་ཚང་མ་སྒོ་སྒེའུ་ཁུང་ཚང་མ་བརྒྱབ་བསྡད་པའི་ཁང་པ་དེ་ད་ཞེ་དྲག་ཡག་པོ་རང་མ་རེད་ད། ཅིག་མ་འདི་སྒོ་སྒེའུ་ཁུང་ཚང་མ་ཕྱེ་དུས་ཙམ་པ་ད་ཕྱི་ལོགས་ལ་དཔེ་སྣང་བ་འགྲོ་པོ་དང་ཡིད་དུ་འོང་བ་ཡོད་པ་དེ་མཐོང་གོ། ད་དེ་ཤཱཀྱའི་གྲོང་ཁྱེར་གྱི་ཁང་པ་དེ་ཚོ་གི་སྒོ་སྒེའུ་ཁུང་དུ་ཚང་མ་ཕྱེ་བསྡད་ཡོད་རེད། འདི་ཕྱེ་དགོས་རྒྱུ་མཚན་དེ་ག་རེ་ལབ་ན་རྦད་དེ་ཡ་མཚན་གྱིས་ཕྱེ་ཡོད་རེད། ད་ཁོ་རང་གཞོན་ནུ་དོན་གྲུབ་འདི་ལྟ་ཡ་ཆེད་དུ། ཕྱེ་བ་ཙམ་དུ་མ་ཟད་ཕྱེ་ནས་དེ་སྟོང་པ་སྟོང་སང་མ་རེད། ཕྱེ་ནས་ཚང་མ་གིས་དེ་ལ་དེ་ནས་བུད་མེད་ན་སོ་དེ་ནས་ལང་ཚོ་དར་ལ་བབས་པའི་གི་ལང་ཚོ་མ་དེ་ཚོ་གིས་བརྒྱན་བསྡད་པའི་གི་ཁང་པ་དེ་ཚོ་ད་ལྟ་དེ་ནས་བི་མ་ནའི་ཁང་པ་གཞལ་ཡས་ཁང་ཁང་བཟང་། ཡུ་བ་ཏི་ཀ་ར་ལ་ཡི། ཡུ་བ་ཏི་ལབ་ན་གཞོན་ནུ་མ་རྣམས་ཀྱི། ཀ་ར་ལ་ལབ་ན་ཁྱབ་པ་དང་མང་པོ་དང་དེ་འདྲའི་གི་དོན་ལ་གོ་ར། ད་དེ་ལ་ཁྱབ་པའི་དེ་ལ་ཁྱབ་ན་འགྱུར་དོ། ཀ་ར་ལ་ལབ་ན་ད་ཡང་མདོར་ན་ཀ་ར་ལ་དེ་མང་པོ་དང་ཁྱབ་པ་དང་གྲམ་པ་དང་དེ་འདྲ་ལ་གོ་རེད། ཆེན་པོ་གི་དོན་ལ་གོ། ཁང་པ་འདི་ཚང་མ་བུད་མེད་འདི་ཚོ་གིས་ཁྱབ་ཅིང་། ད་འདི་ཁང་པ་འདི་ཡང་སྒེའུ་ཁུང་འདི་ཚང་མ་ག་རེ་རེད། ཕྱེ་བསྡད་རེད། ཀೌ་ཏུ་ཧ་ལ། ཀೌ་ཏུ་ཧ་ལ་ནི་ཡ་མཚན་གྱི། ཨུད་ག་ཊི་ཏ་ཕྱེ་བ། ཡ་མཚན་གྱི་ངོས་ནས་ད་ཕྱེ་བསྡད་རེད། ག་རེ་ཕྱེ་བསྡད་པ་རེད། སྐར་ཁུང་འདི་ཚང་མ་ཕྱེ་བསྡད་རེད། དེ་འདྲའི་གི་ཁང་པ་འདི་ཚོ། དེ་འདྲའི་གི་ཁང་པ་དང་འདི་ཚོ་གི་ཤྲི་མད་ས་མན་ཏ་ན་ག་རམ་བ་བ་ཤེ། ན་ག་རམ་ཤྲི་མད་ན་ག་རམ་དཔལ་དང་ལྡན་པའི་གི་གྲོང་ཁྱེར་འདི། ས་མན་ཏ་བ་བ་ཤེ་ཀུན་ནས་མཛེས་པ་རེད། འདི་ཧ་ལམ་པ་ད་ག་འདྲ་འདྲ་བོ་ཡོད་ལབ་ན། བི་ཡད་བི་མ་ནེ་རི་བ་ས་བ་སུ་རོ་བི། དཔེར་ན་ད་ནམ་མཁའ་ལ་ཡོད་པའི་གི་གཞལ་མེད་ཁང་འདི་ནི་ལྷ་མོ་འདི་ཚོ་ལ་དཔེ་མཛེས་པོ་ཡོད་པ་ནང་བཞིན། གྲོང་ཁྱེར་འདི་གི་ཁང་པ་འདི་ཚོ་ཡང་ཚང་མ་བུད་མེད་ཀྱིས་སྤྲས་ཤིང་ཨ་ནི་ དེ་ནས་དཔེ་མཛེས་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁང་བཟང་ལང་ཚོ་མ་རྣམས་ཀྱིས་ཁྱབ་ཅིང་བརྒྱ་བྱིན་ལ་ནི་རབ་ཕྱེ། སྐར་ཁུང་རྣམས་ཀྱིས་ནི་ལྷ་མོ་དང་བཅས་གཞལ་མེད་རྣམས་ཀྱིས་ནམ་མཁའ་སྦྱིན། དཔལ་དང་ལྡན་པའི་གྲོང་ཁྱེར་ཀུན་ཏུ་མཛེས་པར་གྱུར། ད་དེ་ནས་ཞུ་ན་ཏ་ཏ་ཚིག་རེ་ནས་ཞུ་ན་ཏ་ཏ་དེ་ནས་བི་མཱན་ཁང་བཟང་ཡུ་བ་ཏི་ཀ་ར་ལའི་ལང་ཚོ་མ་རྣམས་ཀྱིས་ཁྱབ་པའི་ཁང་བཟང་དང་། ད་འདི་ཡང་ཁང་བཟང་འདི་ཡང་ག་འདྲ་ཡོད་ལབ་ན་ཀོའུ་ཏུ་ཧ་ལ་ཡ་མཚན་གྱི་ངོས་ནས་ཨུད་གྷ་ཊི་ཏ་ཝ་ཏ་ཡ་ནེ་སྐར་ཁུང་དུ་ཚང་མ་ཕྱེ་བསྡད་པ། དེ་ནས་འདི་ག་འདྲ་རེད་ལབ་ན་ལྷ་མོ་དང་བཅས་པའི་གི་གཞལ་མེད་ཁང་ནང་བཞིན། ལྷ་མོ་དང་བཅས་པའི་གི་གཞལ་མེད་ཁང་གིས་ག་རེ་དེ་ཁྱབ་ཀྱི་ཡོད་ལབ་ན་ནམ་མཁའ་དེ་ཁྱབ་ཀྱི་ཡོད་རེད། ནམ་མཁའ་ནང་བཞིན་ད་བུད་མེད་ལང་ཚོ་མ་རྣམས་ཀྱིས་ཁྱབ་བསྡད་པ་དང་ཨ་ནི་སྐར་ཁུང་དུ་ཚང་མ་ཕྱེ་བསྡད་པའི་གི་ཁང་པ་དེ་ཚོ་གི་དཔལ་དང་ལྡན་པའི་གི་གྲོང་ཁྱེར་དེ་ཤྲཱི་མ་ཏ་ན་ག་རམ་དཔལ་དང་ལྡན་པའི་གི་གྲོང་ཁྱེར་དེ་ས་མན་ཏ་ཕྱོགས་ཀུན་ནས་བ་བ་ཞེས་མཛེས་པར་གྱུར་པ་རེད། ད་དེའི་རྗེས་ནས་ད་ཤོ་ལོ་ཀ་20་བར་དུ་ད་ག་འདྲས་ག་འདྲས་ཆགས་པ་དེ་བརྗོད་རེད། ད་ཡང་འདི་ནང་བཞིན་ཤོ་ལོ་ཀ་21་ནས་འདི་ནང་བཞིན་ད་མུ་མཐུད་ནས་ག་ལ་གང་འཚམ་དུ་བཤད་ཀྱི་ཡོད་རེད། ཨ་ནི་འདི་ཡང་ང་ཚོ་སང་ཉིན་མུ་མཐུད་ཡ་ཡིན། ལགས་སོ་ལགས། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པ་གིས་ཤོ་ལོ་ཀ་དེ་མཚམས་བཞག་གི་ཡིན། ད་མུ་མཐུད་ནས་ད་གིན་གོང་གི་ཤོ་ལོ་ཀ་དེ་ནང་བཞིན་ད་སངས་རྒྱས་ག་རེ་ཟེར་དགོས་རེད་མ་ཕྱི་རོལ་ལ་ཡ་སྤྲོ་འཆམ་ལ་ཕེབས་པའི་གནས་སྐབས་སུ་དེ་ནི་ངོ་མཚར་གྱི་ལྟས་དང་མཚན་མ་ལྟད་མོ་ག་རེ་ག་རེ་བྱུང་ཡོད་པ་དེ་མ་ཞིབ་ཕྲ་བྱས་ནས་སྙན་ངག་གི་ལམ་ནས་སློབ་དཔོན་རྟ་དབྱངས་ཀྱིས་གསུངས་སོང་། ད་འདི་ནི་མདོར་བསྡུས་ཞུས་པ་ཡིན་ན། འདི་ནི་བུད་མེད་རྣམས་ག་རེ་ཟེར་དགོས་རེད། སངས་རྒྱས་མཇལ་བ་མཇལ་ཁ་ཕེབས་པའི་གནས་སྐབས་སུ་འདི་ནི་ཤུགས་ཀྱིས་ཕེབས་པ་ཡིན་པ་ཡང་བསྐྱོད་པ་ཡིན་པ་ཡིན་ན་བསྐྱོད་མ་ཐུབ་པར་རང་གི་དཔེ་ཆ་རང་གི་འོ་འཛིན་ལ་སོགས་པ་དང་འདི་ནི་སྐྱེས་པ་དམན་པ་ལ་སོགས་པ་འགྲོ་བའི་བར་ཆད་ཙམ་བྱས་འགྲོ་མ་ཐུབ་པ་དེ་ཚོ་སྙན་ངག་གི་ལམ་ནས་དཔེ་མི་སྲིད་སྙན་པོ་བསྟན་གནང་སོང་། དེ་ནང་བཞིན་བུད་མེད་ཁ་ཤས་ཁ་ཅིག་མགྱོགས་པར་བསྐྱོད་ཀྱང་བསྐྱོད་མ་ཐུབ་པ་དང་ཁ་ཅིག་ངོ་ཚ་བའམ་ཡང་ན་ངོ་ཚ་བའམ་དེ་འདྲས་ཀྱི་བྱས་རྗེས་བསྐྱོད་མ་ཐུབ་པ། ཡང་ཁ་ཅིག་ག་རེ་ཟེར་རེད་འགྲོ་བར་གྱི་མྱུར་བར་བསྐྱོད་པ་ཡིན་ན་ཡང་ག་རེ་ཟེར་བསྐྱོད་མ་ཐུབ་པ་དེ་ད་ག་རེ་ཟེར་ན་ཁྱད་མཚར་ཞེ་པོ་ཅིག་སྟབས་སྟོབས་པོར་གྱུར་པ་ཟེར་ཆོག་ར། ང་ཚོ་བྱས་ན་དེ་འདྲས་སངས་རྒྱས་ཀྱི་གཟི་བྱིན་དང་མཛད་པ་སྙན་གྲགས་དེ་ཚོ་གིས་བཟོད་པར་མ་ནུས་པ་དེ་འདྲས་བྱུང་བ་རེད། ཁ་ཅིག་ད་དེ་ལས་ཀྱང་ད་སྙན་པ་ཅིག་ལ་ཡ་དེ་འདྲ་ཤོ་ལོ་ཀ་17་ནང་ལོགས་ལ་ཡ། བུད་མེད་རྣམས་ཀྱི་རྣ་ལུང་གི་སྒྲ་འཁྱིལ་བ་དེ་ཚོ་འཁྲུགས་པའི་སྟབས་ཀྱིས་དེ་ནི་སྐར་ཁུང་ངོས་སུ་ཡ་དེ་ནི་སྒྲ་དེ་ཚོ་ཅིག་སྙན་པོ་ཡ་འགྲོ་ཡ་སོགས་པ་དང་། དེ་ནི་བུད་མེད་རྣམས་ག་རེ་ཟེར་པདྨའི་བཞིན་དང་མཚུངས་པའི་བུད་མེད་རྣམས་ཀྱི་ལྡིང་ཁང་གི་ནང་ལོགས་ལ་ཡ་པདྨ་བཞད་པ་ནང་བཞིན་གྱི་ག་རེ་ཟེར་ན་མདོར་བསྡུ་ན་ཁང་པའི་རྩེ་ནས་ཡ་པདྨ་བཞད་པ་ནང་བཞིན་གྱི་དེ་འདྲ་གི་ག་རེ་ཟེར་དགོས་རེད་ད། གནས་སྐབས་བྱུང་བ་དང་དེ་ནི་ལང་ཚོ་དར་ལ་བབས་པ་གི་བུད་མེད་རྒྱན་བཟང་པོ་རབ་ཏུ་བརྒྱན་པ་དེ་ཚོ་ལྷའི་གྲོང་ཁྱེར་ལ་ཡང་ལྷ་མོ་གིས་མཛེས་པར་བྱས་པ་ནང་བཞིན་གྱི་དེ་ནི་ཤཱཀྱའི་གྲོང་ཁྱེར་དེ་ཡང་དེ་བཞིན་གྱིས་མཛེས་པར་བྱས་པ་རེད་ཟེར་བྱས་ད་མདོར་བསྡུ་ན་གཞོན་ནུ་ཤཱཀྱའི་གྲོང་ཁྱེར་དུ་མར་ཕེབས་པའི་ཕྱི་རོལ་ལ་ཕེབས་པའི་གནས་སྐབས་སུ་དང་ངོ་མཚར་གྱི་ལྟད་མོ་ཇི་འདྲ་ཇི་ལྟར་ཇི་ལྟར་བྱུང་བ་དེ་ཚོ་ཞིབ་ཕྲ་སྙན་ངག་གི་ལམ་ནས་མར་སློབ་དཔོན་གྱིས་མཚོན་པར་བྱས་པ་ཞེས་པ་དང་། ལྷག་པར་དུ་ད་འདི་བུད་མེད་ཀྱི་སྐོར་དེ་དག་མང་པོ་ཞིག་འདི་ནང་ལོགས་ལ་བཤད་དེ་ངས་བསམ་ན་ག་རེ་ཟེར་རེད་ད་གཞོན་ནུ་གི་གནས་སྐབས་འདི་གི་མཛེས་པ་དང་གཟི་བྱིན། འདི་སྟོན་ཡས་རང་གི་ལྷག་པར་སྟོན་ཡས་ཀྱི་ཆེད་དུ་ག་རེ་ཟེར་ན་ད་གཞོན་ནུ་གི་གནས་སྐབས་རེད་བ། འདི་ཡིན་པ་གང་ཞིག་ན་ད་བུད་མེད་འདི་ཚོ་གི་ཤོག་ང་ཚོ་ད་མ་སོང་ན་ད་ག་རེ་ཟེར་རེད། བྲམ་ཟེ་འདི་འདྲའི་རྒད་པོ་འདྲ་བོ་འདི་འདྲ་མ་ཡིན་པ། གཞོན་ནུ་གི་གནས་སྐབས་དེ་ཆེས་མཛེས་པོ་དང་གཟི་བྱིན་ཆེ་བ་དང་རྨད་དུ་བྱུང་བ་ངོ་མཚར་བ། མཐོང་ན་ག་རེ་ཟེར་ན་ད་མི་མཐུན་པ་མེད་པ་དེ་འདྲ་ཅིག་གི་ཡོད་པ་དེ་མཚོན་ཡས་ཀྱི་ཆེད་དུ་སློབ་དཔོན་གྱིས་དེ་འདྲ་དེ་བུད་མེད་དེ་ཚོ་གི་ད་ང་ཚོ་ཡོད་བ་ཕྱོགས་གཅིག་གི་དེ་དགྲ་ཕྱོགས་གཅིག་གི་དེ་ལོག་འདྲེན་དེ་ཞེ་པོ་ཅིག་ཡར་སྤེལ་བ་ཡིན་ན་དེ་ནི་འདྲེན་པ་དེ་ཡར་མཚར་པོ་ཞེ་པོ་ཆགས་འགྲོ་ཟེར་ཆོག་ང་ཚོ་ཟློས་གར་ནང་ལ་དེ་ནང་བཞིན་གྱི་གཞོན་ནུ་གི་གཟི་བྱིན་དེ་ལྷག་ཏུ་སྟོན་ཡས་ཀྱི་ཆེད་དུ་དེ་ནི་བུད་མེད་དེ་ཚོ་གི་གནས་སྐབས་འདི་ལ་ཡང་ག་རེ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 ་བྱས་ཡོད་རེད་བ། ད་འདི་ཞིབ་ཕྲ་བྱས་ནས་མར་སྟོན་པ་གནང་སོང་། འདི་ལ་ཡང་རྒན་ལགས་ཀྱིས་འདི་ནི་ཚིག་རེ་རེ་བྱས་ནས་མར་ནག་པོ་འབྲུ་བཤེར་གྱི་ཐོག་ནས་འགྲེལ་བཤད་སྐྱོན་པ་འདི་ལ་ཡང་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། འདི་ནི་སང་ཉིན་སླར་ཡང་མཇལ་ཡོང་གི། ཐུགས་རྗེ་ཆེ། ན་མོ་ན་མོ་རྒན་ལགས།